ཉིད་ཆེན་པོ་ལྷ་སྲས་རྒྱ་ལོ་དོན་གྲུབ་མཆོག་དགུང་གྲངས་97ཐོག་སྤྱི་ལོ་2025ཟླ་བ་2པའི་ཚེས་8ཉིན་གྱི་ཕྱི་དྲོའི་ཆུ་ཚོད་5དང་སྐར་མ་40ཐོག་སྐུ་གཤེགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པའི་རྗེས། གནས་མཆོག་རྡོ་རྗེ་གདན་དུ་རྣམ་རྒྱལ་གྲྭ་ཚང་དགའ་ལྡན་འཕེལ་རྒྱས་གླིང་གི་འདུ་ཁང་ནང་ཚོགས་མགོན་དུ་ཀེའུ་ཚང་རིན་པོ་ཆེ་མཆོག་དབུ་བཞུགས་ཀྱིས། གྲྭ་ཚང་གི་དགེ་འདུན་མ་དང་ཕྱོགས་མཐའ་ཁག་ནས་ཕེབས་པའི་གྲྭ་བཙུན་ཁག་ཅིག་ནས་མྱ་ངན་དང་འབྲེལ། སྤྱི་ལོ་2025ཟླ་བ་2པའི་ཚེས་9ཉིན་གྱི་ཞོགས་པའི་ཆུ་ཚོད་8པ་ནས་ཆུ་ཚོད་2ཙམ་རིང་བླ་མ་མཆོད་པའི་ཚོགས་དང་སྨོན་ལམ་རྣམ་རྒྱལ་སོགས་སྨོན་ལམ་དང་། ཕྱི་དྲོའི་ཆུ་ཚོད་6པའི་ཐོག་མཆོད་རྟེན་རིན་པོ་ཆེ་ནང་སྟོན་པའི་ལྷུང་བཟེད་དང་ན་བཟའ། མར་མེ་ཁྲི་མཆོད་ཀྱི་མཆོད་འབུལ་སྨོན་ལམ་རྒྱ་ཆེ་ཞིག་གནང་སོང་། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རིག་པ་དང་ཞལ་དུ་ལྡན་པ་བདེ་བར་གཤེགས་པ་བྱིན་གྱིས་བརྒྱན་པ་དཀྱིལ་འཁོར་བསྡུས་པའི་བཀའ་དང་ཤིན་ཏུ་བཅས་པ་ཡོངས་སུ་བསྡུ་བ་མདོ་ནས་ཐབས་ལ་གྲོལ་བ་སྲིད་པ་ལས་གྲོལ་བ་བདེ་གཤེགས་པ་ངེས་པ་བདེན་པ་སྤྲོས་པ་ཡེ་ཤེས་ཞི་བདེ་རྫོགས་པའི་སངས་རྒྱས་པ་རྣམས་ཀྱི་དམ་པ་དེ་ལ་ཕྱག་འཚལ་ལོ། དགེ་འདུན་སྟོན་པ་བླ་ན་མེད་པའི་བསྟན་པ་དང་བཅས་པ་འདི་ཡང་དམ་པའི་དྲིན་ཡིན། སྐྱེ་བ་འདི་ཡང་འགྲོ་བ་མ་ལུས་པ་བཤེས་གཉེན་དམ་པས་འཛིན། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཚད་མེད་ཡོན་ཏན་རྒྱ་མཚོའི་དཔལ་མངའ་ཞིང་། ཉམ་ཆུང་འགྲོ་ལ་ཐུགས་རྗེས་ཀུན་ནས་མཚོ་སྐྱེས་ཡོད་པ་ཡི། ཆུ་སྐྱེས་ཕ་ཡི་རོ་ཡི་འཛིན་པ། ཨ་ཡ་ད་ཡ་ད་ཧོ་ཨ་ཡི་ཧ་ཨ་ཡ་ཡེ། སྐྱབས་གནས་འདུས་ཚོགས་རིན་པོ་ཆེ་སྙན་ལམ་དུ་དད་ལྡན་སྦྱིན་བདག་ཞིང་ནས་སྐྱབས་ཏུ་བཞེས་ཉིན་ལུས་ཆོས་ཀྱི་ལམ་ཚང་མའི་སྙན་དབང་ལེགས་པར་བསྟན་ཏེ་གསལ་བར་འཚལ། འགྲོ་བ་ལྷ་དང་བཅས་པའི་བསོད་ནམས་ཀྱི་ཞིང་མཆོག་བླ་ན་མ་མཆིས་པ་སྐྱབས་གནས་དགའ་ལྡན་འཕེལ་རྒྱས་གླིང་རྣམ་རྒྱལ་གྲྭ་ཚང་ནས་ཕྱག་མཆོད་ཞུ་སྲོལ་འདི་ཉིད་ཀྱི་བསྟན་དར་ཞིང་འགྲོ་ཀུན་བདེ་བའི་སྲིད་ཞིའི་རྣམ་འདྲེན། སྐྱབས་མགོན་རྒྱལ་བའི་དབང་པོ་སྐུ་ཚེའི་མཛད་འཕྲིན་རྒྱས་པ་བོད་རང་དབང་གི་བདེན་མཐའ་མྱུར་དུ་གསལ་བ། འཛམ་གླིང་ཁྱོན་ལ་འཐབ་རྩོད་ནུས་མེད་ཞི་བདེ་ཞི་བདེ་དཔལ་ལ་ལོངས་སྤྱོད་པ་ལྷག་པར་དུ་དུས་མཆོད་སུ་གྱུར་པ། སྐུ་ཡི་གཅེན་པོ། སྐུ་གཤེགས་བཀའ་ཟུར་རྒྱ་ལོ་དོན་གྲུབ་མཆོག་དགོངས་པ་ཆོས་དབྱིངས་སུ་ཐིམ་པ་དང་། སེམས་ཅན་ཚེ་ལས་འདས་ཚད་རྣམས་ཀྱི་ཚེ་རབས་ཕྲེང་བ་ཇི་སྲིད་སྡིག་སྒྲིབ་མ་ལུས་བྱང་ཞིང་དག་ནས་མངོན་མཐོའི་རྟེན་བཟང་རིམ་བརྒྱུད་བླ་མའི་རྫོགས་བྱང་མྱུར་དུ་ཐོབ་པ་དང་། ཞར་བྱུང་དུ་རྒྱུ་སྦྱོར་བ་དགའ་ལྡན་འཕེལ་རྒྱས་གླིང་རྣམ་རྒྱལ་གྲྭ་ཚང་ནང་མི་ཉེ་འབྲེལ་ལྟོས་བཅས་ཚེ་གེགས་བར་ཆད་མི་མཐུན་ཉེས་བྱས་ཅི་ཕྱིར་རང་སར་ཞི་ནས་དེ་ལྟའི་རིམ་པས་འཚོ་བ་ཆོས་མཐུན་ཡིད་བསམ་ལྷུན་གྱིས་འགྲུབ་པའི་ཆེད་ཀྱི་ཆེད་དུ་དམིགས་རྟེན་མཆོག་སྤྱན་སྔ་མཆོད་སྤྲིན། མཆོད་མེ་ཁྲི་མཆོད་ཞིག་དང་། བླ་མཆོད་དང་འབྲེལ་བའི་ཚོགས་མཆོད་དང་སྨོན་ལམ་རྣམ་རྒྱལ་འདུས་ཚོགས་སུ་བསྙེན་བཀུར་གསོལ་ཇ་ཞལ་འབག་དགེ་འདུན་རེ་སྐུ་འགྱེད་སྒོར་500་རེ་བཅས་འབུལ་ལམ་ཞུ་བ་ལགས་ན། གོང་དུ་ཇི་ལྟར་གསོལ་བ་བཏབ་པའི་རིགས་འགྲེ་རྣམས་དེ་དེ་བཞིན་དུ་འགྲུབ་པའི་ཐུགས་སྨོན་སྐྱབས་འཇུག་བརྩེ་བའི་གཟིགས་པ་མཁྱེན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 ་ཞེས་གསོལ་བ་འདེབས་པ་ལགས་ན། སྐྱབས་དོན་སྣང་གསལ་དག་གི་ཐུགས་སྨོན་མཚམས་སྦྱོར་གྱི་རིམ་པ་རྣམས་རྒྱ་གང་ཆེ་ཅིག་བཀའ་དྲིན་སྐྱོང་བར་ཞུ།